ཆེ། ཐུགས་རྗེ་གནང་། ད་ལོ་ཚོང་ཡག་པོ་བྱུང་འདུག་ཤིག་ཡོ། ཤི། དེ་འདྲ་ནི་ཀོ་ལེ་གལ་རེད། ཀོ་ལེ་གལ་ཨེ་ཕི་རེ་ཤི་རེད་ཟིན་ད། སྙིང་རྗེ། སྙིང་རྗེ། སུ་ས་ནོ། ཡ་དེ་ད་ཇུ་ཏ་སྐོར་གྱི་དེ་རེད། ཏག་ཏག་དུ་ནོར་དེ། ད། འདི། ཀོ་ཀོ་ཀི་ཅིན། ཨོ། ཤ་བ་ལེ། ཨ་ནི། ཐང་ཨེ་ཅེ་ཟེར་ལེ། ཉན་ཐང་ཅེ་གི་ཟེར། ཨིན་ཅ་ཡི་ད་ར་གོ། ཀོ་རབ་ཀེ། ཨ་ཡ། ག་ད་ཅི་ཤི་ཀ། པེ་ཀིན་མ་ཤོ་དུ་ཤོ་ད། པེ་ཀིན་ཤོ། པེ་ཀིན་པེ་ཀིན་པེ་ཀིན། ཁོ་ཏི་རབ་ཀེ། ཨ་ནི་ཅ་དེ། ཡ་འདུག་བྱས་ད། ཆུ་ཚོད་ཆགས་རེས་གཅིག་རེད། ཆུ་ཚོད་1་བསྡད་ནོ། གཅིག་སྟོང་རེད། ཆུ་ཚོད་1་བསྡད་པ་ནང་རུམ་ལ་བསྡད། ད་ང་ཚོ་བདེན་པ་འགྲོ་ཡིན། ཨ་ནི་ད་གི་ལབ་ནང་བཞིན། དང་པོ་འདི་མ་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་མ་རེད། དགོང་དག་བཀྲ་ཤིས་ལྷུན་པོ་ཁར་སླེབས་དེ་ཤི། རྣམ་གྲོལ་གླིང་དགོན་པར་ཆོས་འགྲོ་བ། དང་པོ་ཧོ་འགྲོ་བ། ཀེམ་དང་པོ་འགྲོ་བ། ཀེམ་དང་པོ་འགྲོ་ནས་འགྲིག་འོ་ད། ད་ང་ཚོ་གི་ཅ་ལག་ཅིག་གིབ་ཏུ་ཡོད། འོ་ཅི་ལེན་ཤ་ན། བདེན་པ་སྐོར་སྐྱོད་དེ། འོ་དེ་ལེན། ཏའོ་ད་དེ་མ་ག་འདྲ་འགྲོ་ད། ཡ་ཡ་ད་ང་ཚོ་བདེན་པ་ཐོན་འགྲོ་ཡིན་འདུག་ཟེར་ན། ཐང་ཆད་དེ་ཤི་ཁར་དེ་རིང་། ཚེ་མ་ཤུ་དོ་དེ་ཡང་། ཡ་ཡ་འདུག་ཟེར་ན། བཀྲ་ཤིས་ལྷུན་པོ་དགོན་པ་གྲ་སྒྲིག་གནང་ནས་ཤི་ད་དེ་པུ་ར་གུར་རྒྱག་གི་འདུག་གཡས་གཡོན་ཚང་མ། མི་ཞུ་ལེ། བཀྲ་ཤིས་ལྷུན་པོ་དགོན་པ་ཚང་མ་གུར་རྒྱག་ནས་ཤི་ད། ད་ས་ཡིན་ཕན་ཆད་མི་ཞུ་ཡོད་ས་རེད་ད། ད་ལྷོ་ཕྱོགས་གཞིས་ཆགས་ལྔ་གི་མི་ད་ཕན་ཆད་ཕན་ཆད་ཚང་མ་སླེབས་ཟེར་འདུག་ཟེར་ར། མོན་གྷོ་ནི་ཤུགས་ཆེ་རུ་ལ། ཤུགས་ཆེ་རུ་ད་ཚང་མ་ལ་བ་ད་ཤུགས་ཆེ་རུ། མོན་གྷོ་ནི་མང་པོ་ཞིག་སླེབས་ཤག་ལ་སོང་། ཨ་ནི་འདི་རུ་ཧོང་སུ་དེ་ཡིན་ཞིག་ཧོང་སུ་ད་ས་ཡིན་ཞོ་ཡའི་ཁབ་ཏུ་ལི་རོ། ཀོ་ལེ་གར་ནི་ཕན་ཆད་མི་ཤི་མི་མང་པོ་ཞིག་སླེབས་ཤག་ད་དོ་རུམ་དེ་ར་ཡ་མི་འདུག་ལ་སོང་། ད་འདུག་ཤག་ཨ་ལ་མ་ཐོན་རོ། ཡ་ཡ་འདུག་ཤག་ཁྱིམ་དང་པོ་ལས་འགྲོ་འདུག་ཚེ་པ་ཡོད་དོ། ཁྱིམ་གསུམ་པ་ཚོ་འགྲོ་བ། ཨོ་ད་དུས་རིང་འགྲོ་དུ་ན་གོ་ལ་ད། ཡ་ཡ་ད་ཁྱིམ་པ་གེ་ཡག་པོ་ད། ཧོམ་ཀེ་ཧྥེ། ཁོ་ཚོ་འཁྱམ་ལོང་མི་འདུག་ར་ཡིན་གོ། ཀེ་ཧྥེ་མང་ལ། ཁོ་ཚོ་འཁྱམ་ལོང་མི་འདུག་ད་དེ་རིང་སླེབས་སོ་ད། སུ་རྒྱབ་ད། གོ་ད་འདི་ཤི་ས། སང་ཉིན་དབང་ཆེན་འགྲོ་ཡིན་ད། ག་རེ། ཁ་ཤ་འདུག་ལག་པ་འཆང་གི་དེ་ཡིན་ཟེར། ལག་པ་ཕ་ཆོས་ཀྱི་འདུག་ཚུར་རྒྱག་ད་ནས་ཚང་མ་དེ་ཡིན། ལག་པ་གཞན་པ་མནན་ད། ད་ལ་ད། ཨ་ལེ། འཁྱམ་ལོང་མི་འདུག་ཨ་ལེ། དེ་རིང་རང་ལས་རེད། སང་ཉིན་རང་དེ་དབང་ཞུ་ཡ་ནི་ལོག་འགྲོ་གི་ལ་ས་ནི་གོ་ཨ་ནི་གོ་སྐོར་ཐེབས་ཀྱི་རེད་ད། མང་ཞིག་ལས་ལ་ནི། ལས་རོ་ད་ཡང་སེ་ཡང་སེ་ལི་དང་པོ་རུ། ད་དེ་ཚོང་རྒྱག་ས་ཚུར་ནས་ཞང་པོ་ཞར་འགྲོ་མེད་རེད། ཚར་གསུམ་པར་ད། ཡང་སེ་ལི་མར་སྤུ་མེད་རེད་ན། ད་དེའི་རྗེས་ལ། ཅི་ཞིག་ན་ཡང་བསྟན་ཆོས་གླིང་ནས་ཡང་སླེབས་སོང་ར་ནི་མང་སུ་ལ། ཅང་སྐོར་མེད། བསྟན་ཆོས་གླིང་ཅང་མེད། འཆམ་མི་ཆུང་ངུ་འཆམ་མི་ཆུང་། འཆམ་ལེན་ན་ག་རེ་ཡང་འཆམ་ལེན་འཆམ་འཆམ་ཞོན་འགྲོ་འཆམ་འདི་རྗེས་ལོག་འགྲོ་ར་ནི་ཧ། འཆམ་རྗེས། ཨ་རེ་དེ་ཅི། དབུ་མེད་ར་དེ་ཅི་ཡང་ཁྱད་མེད་ཡོད་ན་བསམ། ཨ་ད། ཨ། སེ་སེ། ཡ་འདུག་བྱེད་སྟངས་ཚོ་ཀེམ་དང་པོ་བུ་ཆུ་ནོར་གྱི་ཀེ་ཧྥེ་ཞིག་འགྲོ་ཡིན་ད་དེ་རིང་རོ་ཁ་སང་ལས་འགྲོ་ཡ་རག་མ་སོང་། བུ་ཆུ་ནོར་ཀེ་ཧྥེ་ཞིག་འགྲོ་ཨ་ ཐེག་ཆ་ཏིས་འགྲོ་ཏོ་འདུག་འགྲུལ་ལ་སྐྱེལ་དགོས་ས་གི་སྐྱེལ་དགོས་ཀྱང་། འདི་བྱས་ད་དེ་ར་མིན་འགྲོ། བསྟན་དང་། ད་འདིར་དེ་གོ་ཆུ་ནོ་གི། ད་བི་གི་ར་ནི། ཡ་ཐུགས་རྗེ་ཡིན་ད། ང་ཚོ་ག་རེ། ར་མིན། ར་མིན་ནོ། ག་རེ་ར་མིན། སེང་གེ་དང་། ཚ་བོ་ཞེས། ཕར་ཅུས་སི། ཁྱོད་སོ་ཏེ། འགྲོ་རོགས་འགྲོ། Next. གདོང་པ་འོར་མོ་བྱས་ཟེར། ཡ་འདུག་བྱས་ད། བུ་ཆུང་ནུ་ཚོ་ལ་ཚོ། ཨ་ནི་མོ་ར་མེན་ཟ་སོང་། ཨ་ནི་ཁོ་པན་ཀེག་ཟ་སོང་། འདུག་བྱས་ཞིམ་པོ་འདུག་ཡག་པོ་དཔེ་འདུག་ཨ་ནི་ཀོ་ཧྥི་དེ་ཚོ་ཞིམ་པོ་འདུག་ཨ་ནི་བེ་ལ་ཀུ་པི། ད་ངེད་ཀྱི་སབ་སི་ཀ་རའི་བར་མོན་གྷོ་ཧྲོང་སུ་ཀོ་ལི་གྷལ་གོ་ཡོད་འདྲ་བྱས་ནས་རོ། བུ་ཆུང་ནུ་ཚོ་ལེ་མ་ཅིག་ཊ་རའི་བྱེད་རོགས་གྱིས། ཁོ་ཚོ་ཏིས་ཀེ་ཧྥེ་ག་ཞིག་ལ་ཁོ་ཏིས་ཟུར་ལ་འདུག་ཨ་སྙིང་རྗེ། ཁུག་ཀྱོག་རེད་འདུག་ཨ། ཚོང་ཁང་ཟུར་ཏིས་ཟུར་རེད་ཤག་ད་ལྟ་ཀེམ་དང་པོ་གི་ད་ལྟ་ཀོམ་པི་ལེག་སི་ཅིག་ཡོད་ར། ད་ལྟ་མཉམ་འབྲེལ་གྱི་དེ་རྙིང་པ་ཅིག་དེ་གི་ཟུར་དེར་འདུག་ཡག་པོ་འདུག་བུ་ཆུང་ནུ་གི་དེ་དེ་བུའི་ཟུར་འདུག་ཡ་ཡ་ཚང་མ་རྒྱབ་སྐྱོར་གནང་རོགས་གནང་རོ། ཡག་པོ་སྐད་ཚོ་ཞིམ་པོ་འདུག་ཡ་ཡ་ལགས་སོ། ད་ཡིན་འདིར་འབང་བྱས་ནི་ཁོ་དོག་ལོ་ཞིག་ཉོ་དགོས་ལ་སོང་། ད་ཚོ་ཕ་རྣམ་རིག་གི་དགོན་པ་ཕྱོགས་ལ་འགྲོ་དགོས་ཡ། ད་ཏིས་རྗེས་ལ་འགྲོ་རོགས་ཚོ། ཏིས་རྗེས་ལ་འགྲོ། ད་དང་པོ་ཡང་འདུག་འདི་ཡིན་ལས་ཀ་ཚ་བ་ཆུ་མ་རེད། ཡ་ཡ། ཀེམ་དང་པོ་གི་འཁྲིས་ལ། འདི་ལ་ཚོང་ཁང་ཞིག་ཟེར་ར། ཚོང་ཁང་ཅ་ལག་ཡག་པོ་འདུག་ཨེག་སི་པོར་ཊི་ཀོ་ལེག་ཤན་རེད་ཤག་ངའི་སྤུ་གུ་དེ་ཡག་པོ་འདུག་ལ་སོང་། ངའི་སྐྱེ་དམན་ཡག་ལ། འོ་ཏག་ལས་མ་དང་པོ། ཨེག་སི་པོར་ཊི་རེད་ཤག་ཁོ་ཐེངས་ཡག་པོ་དེ་སྙིང་རྗེ་ཐེ། འདི་ར་ཐེག་ཆེན་དམ་རྒྱལ་དང་ད་ཨ་ཚོ་འདི་ར། འདི་དམ་ཨ་ལེ་འདི་ར། འོ་དེ་ཡ་སྐྱ་དང་ཚོ་བསྟན་ད། སྙིང་རྗེ་པོ་འདུག་ཁོ་ཐེངས་ཡག་པོ་འདུག་དེར་སང་ལུག་ལུག་འདི་གྱོན་དང་ལོ་ཆུང་བ་ཚོ། ཡ་འདུག་བྱས་འདི་ཁྲིད་དེ་ང་རང་ཚོ་ཀོ་ལི་གྷལ་གྱི་མཐར་ཕྱིན། མཐར་ཕྱིན་ཁོ་རང་བསྡད་འདུག་ཨོ་ཧོ་ཧོ། བཀྲ་ཤིས་བདེ་ལེགས། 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 བི་ཟི་ཟེར་ཏེ་དཀོན་མཆོག་གསུམ། ཨ་ནི། མཐར་ཕྱིན་གྱི་ཚོང་ཁང་དེ་ག་རང་དང་། མཐར་ཕྱིན་ཀོ་ལེག་ཤན། ཀ་ཨེ་ཇི་བ་ལ་བཟང་ཀོ་པི་རའིཊ་དེ་མ་བྱས་ན། འདི་ང་རང་ཚོ་མཐར་ཕྱིན་རེད། ཀོ་ལི་གྷལ་ཇེ་ཝི་ལེ་ཇི། ཁོ་རང་གི་ད་འདི་ཐང་ག་ཨའི་ཊེམ། ག་རེ་ཡོད་རེད། ཚང་མ་མཐར་ཕྱིན་ཐང་ག་ཡོད། ཐང་ག་ཡོད་རེད། ཊེ་བལ་ཀ་བར་ཡོད་རེད། ཊེ་བལ་ཀ་བར། པོ་ཏ་ལ། པོ་ཏ་ལ། ཊི་ཤུ་ཤུ། ཨ་ལེ། ད་ཆ་ཚང་ལ་རེད་མང་ཆེ། མཆོད་ཆས་རིགས་ཚང་མ། རོ། ཡག་པོ་འདུག་འདི་ཀུན་གྱི་འདི་ག་རེད་དེ། ཧོས་དེ་སྙིང་རྗེ་མོ་ཞིག་ཁེར་ཚང་སྐེ་རགས་ཨ་ལེ། ཁོ་རང་ཤེས་ལེ་འདུག་ འདི་ཁོ་རང་རེད། ད་དར་ཆེན་དེ་ང་རང་ཚོའི་ཀོ་ལི་གལ་སི་པོར་ཊི་ཀ་ལབ་ལ་རྒྱབ་སྐྱོར་གནང་མཁན་ཡོད་ན་མེད་ན་ལ་ཞིག་ཌྲེས་ཀྱི་སྦྱིན་བདག་ད་ལོ་མང་པོ་ཞིག་ཌྲེས་སྦྱིན་བདག་ཐེངས་ནི་ཁ་སེ་མི་ཕའི་ནལ་སླེབས་མ་རེད། ལོ་གཅིག་རོ། རེད་རེད། སེ་མི་ཕའི་ནལ་སླེབས་དང་ཨ་ནི། ཌྲེས་སེར་པོ། ཌྲེས་སེར་པོ་འདུག་རོ། རམ་ས་ལ། རོ་དེ་མུ་མཐུད་ནས་སྐོར་སེར་པོ་འཐེན་བསྡད་བྱས་ལོ་ལྟར། ཡ་ཡ། ཡ་ཡ་དར་ཆེན་ཨ་ནི། ད་དེ་མ་གཏོགས། ད་ངས་དེ་ཁོ་ཚོ་བིལ་པེ་ཞུ། ཀོ་ལི་གལ་ཞུ་ལེ་ས། ལེ་དང་ཀོ་ལི་གལ་མང་ལེ་དང་། ཡ་ཡ། ཀོ་ལི་གལ་མ་ཚད་མོན་གྷོ་ནས་ཞུ་ལེ་ཟེར་ད། ལགས་སོ། ཡ་ཡ། འདི་ཙམ་ཙམ། ན་འགྲོ་ཟེར་རེག་ཅོ། གོ་དོན་དེ་ནི་ངའི་གོ་དོན་ངའི་འདི་ར་རེ་བསྐྱར། ཛ་ར་གི་སྙིང་རྗེ་མོ་འདུག་ཨེཆ་ནེམ་རེད་ད་ཨ་ལེ། སྙིང་རྗེ། ད་ལུག་ལུག་གྱོན་ལྟའོ། ད་ལུག་ལུག་མི་འོང་ལུག་ལུག་གྱོན་དང་། ད་ཐེག་ཅག་གཉིས་གོ་དོན་རེད། ད་ཁོ་ལ་ཊི་ཤར་ཅིག་ཉོས་པ། ད་འདི། སུ་ས་ལ། མ་དྲག་རེད་ད། ལི་ཀའོ་ཞིན་ད། འདི་ཡ། ད་དེ་བེ་སོན་ཅི། བེ་སོན་དེ་དེ་བལ་དེ་ད་ཐེག་ཅོ། སྙིང་རྗེ་འདུག་འདི་གསར་བ་ཞིག་རེད། སི་ཡི་གེ་དོ། སྙིང་རྗེ་འདུག་ཐེག་ཅོ། ད་དེ་བལ་དེ། སྙིང་རྗེ་མི་ཐུབ་ཉོ། ཡ་ཡ། འཚང་ཁ་ཞུད་ལ་ས་དེ་རིང་། དེ་རིང་ཞོགས་ཀས་ནས་སི་ཛིན་ལངས་བསྡད་ཤག་ལ་ས་དེ་ལ་མོན་གྷོ་ནས། ས་བ་དེ་རང་དེ་ལ། དེ་སྙིང་རྗེ་དེ། དེ་སྙིང་རྗེ་ད་བེ་སོན། དེ་སེ་རེད་སྦྱར་རྒྱུ་རེད། མི་སྙིང་རྗེ་ལ་འོན་ཏེ། ལེ་ཊེ་སི་ར། ཡ་མི་སྙིང་རྗེ་གོང་ང་དང་། སྙིང་རྗེ་རེད་ཤ་དེ། སྙིང་རྗེ་རེད། མི་སྙིང་རྗེ། ཁམས་ཆེ་རོ། དེ་ལས་སྐྱ་དང་སྙིང་རྗེ་ནི་ཀ་ལར། ཡ། ཁམས་ཆེ་ཆེ། གཅིག་གཞན་པ་བསྟན་དང་། ཧོ། དེ། དེ་བི་ཁམས་ཆེ་རོ། གསར་པ་སྙིང་རྗེ་མོ་ཤོས་ཤིག་ཟེར་དང་། ཡ་དཔེ་སྙིང་རྗེ་མོ་འདུག་ཡ་ཡ། སྙིང་རྗེ། ཁམས་ཆེ་ཡོད་ཚིག་པོ་དེ། རྗེ་ཕེ་སོ། ཁམས་ཆེ་ཤ་དེ། བེ་ལ་ཀུ་པི། མ། ཨོ། དེ་ཁ་བོད་ནས་སླེབས་རྒྱུ་རེད། ཚང་མ་རོ། བོད་ནས་སླེབས་རྒྱུ་རེད། དཔེ་སྙིང་རྗེ་དེ། ཌི་ཛའིན། ད། ངའི་རྫིག་པོ་དེ། ཡག་པོ་དེ་མ། ཁམས་ཆེ་ཁམས་ཆེ་ཉོས་མེད། ད་ང་རང་བོད་ཟས་ཅིག་འདི་ཉོས། སྤང་ཙམ་ཞིག་ཆ་ཁྱི་མེད་པ། ད་ལོ་ཚོང་ཡག་པོ་བྱུང་སོང་། ད་གཟི་ཉོས་གཟི། བོད་ཟས་ཅིག་དཔེ་སྙིང་རྗེ། ཚོང་ཞིག་སྙིང་རྗེ་མོ་དཔེ་དང་། ཡོད་སྙིང་རྗེ་མོ། མ་སི་ཊར་ཌི་ཀ་ལར། ཚང་མ་རྫོགས་འགྲོ་དེ་སའི་ཛི་དཔེ་རག་ལ་མ་རག་ལ་དེ་རིང་། འདུག་ཤིག་ཡོ། སྙིང་རྗེ་དཔེ་འདུག་སིམ་པལ་རེད། སྙིང་རྗེ་འདི། དུས་ཆེན་སང་ཉིན་གྱོན་ཆེད་དུ་རྐང་བཙུགས་ནས་ནང་ཁྱིམ་ཡང་དེ་རིང་བོད་ཟས་ཅིག་འདི་ནི་སྙིང་རྗེ་འདུག་སྙིང་རྗེ། ལེན་པོ། ཁ་ཡག་པོ་འདུག་རོ་ཡང་། དེ་དེ་དང་དེ་ཞིག་འདུག་Oh my god. ཨ་མ་སྙིང་རྗེ། འདུག་ཤི། དེ་འདུག་མེ་རུན་འདི་ཙི་ག་ལོ་ན། མེ་རུན་འདི་སྙིང་རྗེ། འདི་སྙིང་རྗེ། ད། འདི་གཉིས་ཀྱི་དེ་སེམས་ཀྱི་རེད། དེ་ཕུ་བོ་མོ། ཆོག་ཤི་ཏེ། ཨུ་སི་ཨེ་འདིར། ཚང་མ་ཤི་ཏེ། དེ་ད། ཚང་མ་སྦྱིན་བདག་སྦྱིན་བདག་ནི་མོ་རང་རེད། སྦྱིན་བདག་ནི་ཀོ་ལེ་གལ་རེད། ཀོ་ལེ་གལ་F་རིཆ་རེད་སྦྱིན་བདག་ཡང་བྲེལ་ཐེབས་གཙང་བྲེལ་ཐུབ་འདུག་རྡོ་རྗེ་རྡོ་རྗེ། རྡོ་རྗེ་ཀ་ལེག་ཤན་ལ་འགྲིག་གོ། རྡོ་རྗེ་ཀ་ལེག་ཤན་རོ། རྡོ་རྗེ་ཀ་ལེག་ཤན་རེད། ཡ་ཡ་ད་ཨ་ཟུ་དེ་ལོ་ལྟར་རེ་ཞིག་ཉོ་བོར་ད་ཡིན་ཁ་སང་ར་ཐེག་ཆོད་ལ་ཉོས་རོ་བུ་སེན་ཇོ། ད་མང་གྲས་ཉོས་ཟེར་ར་ཅེ་ཙལ་ད་ང་པང་དེ་བར་མང་གྲས་ཉོས་ཟེར། ཀ་ལེག་ཤན་ནི་འདི་ཡག་པོ་འདུག་རོ། དེ་ད་དེ་གཞས་འཁྲབ་ན་འདུག་དཀོན་མཆོག་ང་ཡི་ང་ལ་ནམ་བར་ཡོད་ལེན་པ་དེ་ཡོད་ཅི། ཡིན་ན་རང་ངའི་ཕོན་ནང་ལ་བཞག་ཡིན་པ་སྤུ་གུ་ལ། རབ་རྒྱས་ལ། དེ། ཅི་དེ་ཉིད་ཅི་དེ། རུབ་ཊོབ་དེ་འོ་ལ་ཊི་བེཊ་ཀི་ཅན། ཊི་བེཊ་ཀི་ཅན་ཁྲིད་དེ་ཨ་རོ། དེ་དང་དེ་ག་ཙམ། ག་ཙམ་ག་ཙམ། པར་ཀིང་ས་མོན་མོན་ལེའོ་དེ་ཤ་ཡིན་པ། ཨ་ཅི་ས། སུ། ཨ་ཅི་ཡོད་དྲན་གྱི་འདུག་ཨ་ཅི་ཚང་མ་ལ་ཡ་ཁ་ལེག་ཤོད་ལེ། རེད་མ་འགྲོ། ཨ་ཅི་རྐང་པ་བརྡབ་ཀྱི་རེད། ཨ་ནི་ཐེག་ཆོག་ཁ་ཅིག་ཏུ། དེ་ནས་རེད་ཐེག་ཆེ་ཤེས། གང་རེད་ད། རུབ་ཊོབ། ཊི་བེཊ་ཀི་ཅན་ཡོང་དོ། འདི་ཏུ་སུ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལ་ཤ། འདི། ཧོལ་འདི་རུམ། རུམ་གོ་འདི་ཨ་ལེ། བདུན་པ་གསུམ་དྲུག་ཏུ་ཤར་ཞིག་དགོང་དག་ད་ཕྲུ་གུ་དང་། ཡག་པོ་འདུག་ཁ་ལག་ཟ་དེ་འདུག་སེ་ཁོ་པ་སངས་ཚར་རེད། ལྔ་བོ་ལངས་རོ། སང་ཞོགས་ལྔ་བོ་ལངས་རེད་ཚུ་ཚུ། ཨ་ནི་གདན་གྱི་འགྲོ་ར་ཡ། སང་ཞོགས་ལྔ་བོ་ལངས་འགྲོ་ཡ་ད་ད། ཨ་སི་ཉ་ཆ། ཡ་དེ་ད་ཇུ་ད་ཀུར་གྱི་དེ་རེད། ཏག་ཏག་དུ་མ་རོལ་དེ། ཨ་ནི་དེ་གི་ལེ་ང་སྒྲོན་པ། དེ་ན་ནོར་བུ་གི་ལེ་ཡག་པོ་མཐོང་མི་འདུག་ཁྱོད་ཚིག་པོ་མཐོང་། སྙིང་རྗེ་མི་འདུག་ཅི་ད། ཀོ་ལི་ཊི་ཨིན་ཌི་ཡག་པོ་འདུག་ལ། ད། ཀོ་ལི་ཊི་ད། ཨེ་ཡག་པོ་ཚིག་པོ་ད། ཀོ་ལི་ཊི་ཨིན་ཌི་ཡག་པོ་འདུག་ཤི་ན། རྒྱུ་ཆ་ཡག་ཤི་ཀོ་ཡག་པོ། ཡ་ཡ་ད་མོ་སང་ཉིན་འདི་གྱོན་གྱི་ལ་སོང་ཏག་ཏག་འདུག་ཡ་ཡ་ད་ཉམས་བུ་སང་ཞོགས་ལྔ་བོ་ལངས་བར་ད། ཇི་ལྟར་སྙིང་རྗེ་ཤི། ཐུགས་རྗེ་ཐུགས་རྗེ་གནང་། ཡ་ད་འགྲིག་པར། ཏག་ཏག་ཡིན་ན་བདེ་པོ་འདུག་ཡ་ད་སང་ཞོགས་ལྔ་བོ་ལངས་བར་ད། ཞོགས་ཀའི་ཆུ་ཚོད་6་པ། 6་པ་ལ་ཡ་ཚུད་དོ་བྱས་ད། ཡ་ཡ་ཨ་ནི་སང་ཞོགས་འདུག་སེ་ལེན་བར། ཡ། ཙམ་དེ་འགྲོ་དོ། དེ། བོད་སེང་ཞིག་གཉེར་དང་ཁ་སང་། མི་ག་འདི་དུ་ལེན་མི་འདུག་ཨ་ཡ་དུ་བྱེད་ད་ཕོན་དེ་བཞག་ཡིན་ཡང་དུ་སེ་ཕོན་ཁྱེར་ཆོག་མི་འདུག་ ཕོན་བྱས་ཨ་ནི་འཕྲུལ་ཆས་རིགས་བཅས་ཀྱི་བྱུང་མི་འདུག་འདི་ཕོན་འདི་བཞག་ཨ་ནི་འདུག་སེ་ཐོན་འགྲོ་ཡིན། ཡ་ཡ། ཚ་ས་དེ་མ་ཚ་སོང་། ཡ་ལ་ལོ། ཡ་འདུག་ཤག་རྒྱུ་འགྲོ་པར། ཡ་ཆེ་འདུག་ཆེ། ཚ་སོང་དབང་ཞུས་ངོ་། ཆུ་ཚོད་ག་ཚོད་ཐེངས་རེད་ང་ཚོ། ཆུ་ཚོད་ག་དུས། དེ་རིང་ཞོགས་ཀས། ལས་དེ་རིང་ཞོགས་ང་ཚོ་ཆུ་ཚོད་6་པ། 6་པ་ཟེར་ཐེངས་ར། 6་པ་ཟེར་ཐེངས་ཆུ་ཚོད་ག་ཚོད་ད་འགོར་སོང་། ཆུ་ཚོད་ཕྱེད་ཀ་ཙམ་འགོར་རེད་ར། ཆུ་ཚོད་ཕྱེད་ཀ་ཙམ་འགོར་སོང་དབང་དཔེ་ཡག་པོ་ཞུ་ཡ་རག་སོང་། ཨ་ནི་བློ་བདེ་པོ་བྱུང་ད་ཧན་འདུག་ཤེས་བ་ཚོ་ཕ་གཞིས་ཆགས་ཐོན་འགྲོ་ཡིན་མོ། ད་ཐོན་འགྲོ་ཡིན། ད་འདུག་ཤེས། ཡ་ཧན་ཚོ་འདི་སེ་འདི་ཤེས། ཡ། འདི་སེ། ཝའི། ཐུགས་རྗེ་ཐུགས་རྗེ་གནང་། ཡ་འདུག་བྱེད་འགྲོ་ད་ནི། ལག་པ་གཡོན་མ་དེ་ཟིན་འདུག་སྟེ། ད་ཅི་ལག་པ་གཡོན་མ་ཟིན་ཆམ་ཐེ་རེད། ལ་ད་ད། ཨིན་ཏེ་ཉི་མ་ཚུགས་དང་། ཉི་མ་ཚུགས་དང་། ཞོ། ཞུ་གི་དགོང་དག་གྲང་ཞིག་དེ་རིང་མི། ཞུ་གི་ནི་གྲང་ཞིག་མི་ཡོད་ལེ་ཤ་དེ་རིང་། ཧོང་སེ་དུ་མི། ཧོན་སུར་བེ་ལ་ཀུ་པི་ཀོ་ལེ་གལ་མོན་གྷོ། ད་ཕྱི་ལོགས་ནས་ག་ཚོད་ཡོད་རེད་ནི། མི་འདུག་ཡོད་དོ། ལ་དྭགས་མི་འདུག་ཞོལ་དུ་མི་དང་དཀོན་མཆོག་གསུམ་ཚང་མ་ཡོད་རེད། ནང་ལོགས་མོ་བལ་ཁྱེར་ཆོག་མི་འདུག་ཨ་ནི། མི་འདུག་བི་ཌིའོ་དང་ཁ་རྒྱག་མི་འདུག་བི་ཌིའོ་ནི་རྒྱག་མི་འདུག་དེ། གོམ་པ་ཐོང་དང་བཀྲ་ཤིས་ལོ་གོམ་པ། ཡག་པོ་བྱུང་ཨ་ནི། ཕྱི་ལོགས་ཐོན་ཕན་མ་ཞིག་ཉི་མ་ཨིན་ཏྲ་སོ་ཧིཊ་ཉི་མ་ཧིཊ། ཏང་པ་ལོ་འགྲོ་ཡི་ག་ལེ་ག་ལེ་གཞིས་ཆགས་རོ། ཁ་ལག་ཅིག་ཟ། ས་ཡིན་ཡང་ཀོ་ལེ་གླིང་རིན་པོ་ཆེ་ཕེབས་འོ་རོ། ཁ་ལག་ཅིག་ཟ་དེ་རིང་པ་ཨ་ནི། ང་རང་ཚོ་མི་གཅིག་གཉིས་ཐུག་དགོས་འོ་དེ་ཐུག་ཨ་འགྲོ་ཡི། འོ་རེ། ད་ཨོ་ཊོ་དང་དེ་ཚོ་ད་ཚང་མ་བི་ཟི་རེད་ད། རའོ་ལ། མི་མང་དེ་མང་ཅིག་པོ་པོ་ཀི་ཅན། ལོ་ཀེ་ཤན་གོ་དེ་ངས་བསྟན་འོང་ར། དེ་ལ་རྣམ་རྒྱལ་གླིང་གི་ཤོ་པིང་ཀོམ་ལེགས་ད། འདི་མེན་གེ་ཊི་དང་། གེ་ཊི་གི་མཚམས་ཁོ་རང་ལ་སོང་། པོ་པོ་ཀི་ཅན་འདི་ན་འདུག་ཨ་ནི་མོག་མོག་ཐུག་པ། ཨ་ནི་ཁ་ལག་སྣ་ཁ་ཚང་མ་རག་འདུག་ར། ཨ་རེད་རེད། ཡ་འདུག་སེ་ད་ཀོ་ལི་གལ་གི་ཟ་ཁང་ད་ད། ཉི་མ་གི་ཟ་ཁང་དེ་དེ་དང་འོ་ད་ཚེ་རག་མ་སོང་ཟ་ཁང་། ད་ད་འདུག་སེ་དབང་ཞུས་ད་གཞིས་ཆགས་འདུག་ཐོན་འདྲེ་བ་ཁ་ལག་ཅིག་ཟ་ཉིན་མོ་ཁ་ལག་ཟ་འདུག་སེ་ཡིན། ཁ་ལག་ཀོ་ལི་གལ་ཉི་མ་ཟ་ཁང་དེ་དེ་ཁ་གོ་ར་ཚང་མ་འདྲ་གི། པོ་པོ་རེ་ཞིག་པོ་པོ། དེ་མིར་པུ་ར་ཕྱི་རོལ་ལེན་འདི་དུ་ཁ་ལ་མ་ར། སྟོང་པ་ཅན་སི་ཏྲ། ཨོ། ཤ་བ་ལེ། ཨ་ནི་ཆོ་མེན་ཆེ། འདི་ག་རེ་ཡང་ཆོ། མོག་མོག་དང་ཐུག་པ་ཤ་ལེ་ཆོ། མོག་མོག་ཐུག་པ་མིག་སི་རེད། ཟ་ཡག་པོ་འདུག་ཤོ་པིང་ཀོམ་ལེགས་དང་ཀོམ་ལེགས་ཀྱི་མདུན་དེ་བར་དུ་འདུག་ས། འདུག་སེ་འདི་ནི་ཡང་འཛུལ་ན། ལང་ད་ཏག་ཏག་ཞིག་མི་ཕྱི་ལོགས་དེ་ཡིན་པ། ལང་མི་ཏག་ཏག་ཞིག་མི་ཁ་ཤས་དེ་ཁ་ལག་མ་རག་ནས་ལོག་དེ་གོལ་ཌེན་ཊེམ་པལ་གྱི་རྣམ་རྒྱལ་གླིང་གེ་ཊི་ཁྲིད་དགོས་རེད་འདུག་ཟ་ཁང་། ཨ་སེ་ཨ་འདི་གང་དེ་པོ་པོ་ཀི་ཅན་ལ་ལོ་གོ། འདི་བོར་ཞིག་གར། ཟ་ཁང་ཁ་ལག་ཡག་པོ་འདུག་ནས། ད་ཟ་ཕ་ཊ་ཕ་ཊ། ད་ཕ་ཊ་ཕ་ཊ་ཟ་ཅི་ལོ་ཡར་དེ། གཞིས་ཆགས་ལོག་བར་ད་ཡང་ཆུ་ཚོད་3་4་ག་བཏང་འགྲོ། ཡང་འདུག་སེ་ད་ཁ་ལག་ཟ་ས་ཡིན། ད་འདིར་མ་ཤར་རྒྱག་གཞིས་ཆགས་ཐོན་འགྲོ། ཡ་ཡ་ད་བཏང་བར་ད་ཡང་ག་རེ་ཁོ་ཚོ་ནི་སྐྱིད་པོ་ཞིག་ཉར་འདུག་ ཡ། པེ་སེ་པེ་སེ། པོ་ཏང་ཤ་ཏི། ཡ་དེ་སྟོན་འགྲོ་དང་མ་རེད། ད་ཉང་འགྲོ་ར་ཁྱེད་ཚོ་ལོས་ལོས་ཕྱིན། ཚ་བ་རྒྱུག་པས། ཡ། ཚ་བ་དང་བ་གོ་རེ། ཚེ་འོ་ཟེར་ཚེ་དང་པོར་དོ། ཚེ་ཤོ་ང་ང་སུ་ལི་འགྲོ་ར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལི་འགྲོ་རེད་ཡ་ཡ། ཨོ་ཁེ་ར། ཨ་ཐེན། ཅི་ད། ལུགས་བཟང་མཉམ་འབྲེལ་ཞེས་ཨ་ནི་ཟེར། པེ་ཊོལ་གྱི་ཊྲག་གི་རྗེས་ཁོ་རང་ཚོའི་མཉམ་འབྲེལ་ཡིན་ཟེར་རོ། ཡ་ཡ། ཡ་ད་དེ་ཚེ་པེ་ཊོལ་ཤུ། སྦ་ལ་ཀུ་པེ་མཉམ་འབྲེལ་གྱི་པེ་ཊོལ་པམ་དོ། དེ་ང་རང་ཚོ་ཀོ་ལེ་ཀོ་ལེ་ག་ལེ་དེ་ཁ་ནས་ཀོ་ལེ་ག་རུ་དེ་ང་རང་ཚོ་བོད་པ་ཡི་མཉམ་འབྲེལ་རོ། མཉམ་འབྲེལ་གྱི་པེ་ཊོལ་པམ་རེད། པེ་ཊོལ་པམ་བོད་པ་ནང་གཅིག་དང་པོ་རེད་ཡིན་གྱི་ད་གཞིས་ཆགས་གཞན་པ་ལ་ཡོད་ན་ཡིན་དེ་པེ་ཊོལ་པམ། མེད་ཀྱི་རོ་ཨ་ཙ། བོད་པ་ནང་ད་ཕལ་ཆེར་ད་ཨ་དེ་མོར་དང་། ཡ་དུ་སེ་ད་ང་ཚོ། གཞིས་ཆགས་དུ། མ་ཐོན་ངེས་ནས་སྦ་ལི་ཀུ་པེ་དུ་མ་ཐོན་བ་དེ་པེ་ཊོལ་པམ་ཡོད་རོ། ང་རང་ཚོ་པེ་ཊོལ་པམ་གཞིས་ཆགས་རྙིང་པ་གི་ཨ་ནི་པེ་ཊོལ་པམ་རེད། ཨ་ནི་བོད་པ་སྤྱི་ཚོགས་ནང་ལ་པེ་ཊོལ་པམ་དེ་བོད་པ་ནང་དང་པོ་རེད་ཡིན་གྱི་རེད་ད་ཕལ་ཆེར། གཞན་པ་ཡོད་ན་ས་གནས་གཞན་པ་ལས་ཕལ་ཆེར་ཁག་པོ་ཡིན་གྱི་རེད། པེ་ཊོལ་ཧང་སང་ཡག་པོ་འདུག་དེ་ལ། ཨ་ནི་རྒྱ་གར་ག་རི་བཏང་མཁན། ཊྲག་བཏང་མཁན་བྷས་བཏང་མཁན་ཚང་མ་པེ་ཊོལ་དེ་བླུག་གི་འདུག་རྒྱ་གར་ཁོ་རང་ཚོ་ཡི་རྒྱ་གར་པེ་ཊོལ་པམ་ལ་མོ་ཊ་ཞིག་བོད་པ་པེ་ཊོལ་པམ་ལས་ཞིག་པེ་ཊོལ་བླུག་གི་རེད། འདི་ཚང་གར་འདུག་མ་ཁོ་མ་ནི། འོ་མ། འོ་མ་སོང་མ། ག་རི་ད་དེ། ག་རི་དྲུག་བདུན་ཞིག་དང་ར་འདུག་ཀྲོ་ཀྲོ་ག་རི་40སླེབས་ཡོད་ཟེར། བཀྲ་ཤིས་དཔལ་ལེ་དེ། ཆ་གཏོང་བ། བཀྲ་ཤིས། ཨའི། ད་ཐང་ཤུ་ཆེ་ཟེར། ཐང་ཡོད་ཆེ་ཟེར་ལེ། ཉན་ཐང་ཆེ་གི་ཟེར། ཨིན་ཅ་ཡི་དེ་ར་གོ། ཨའི་ཐང་ཆེ་ཆ་ཆེ་དང་ཐང་ཆེ། ད་ཧ་ཅན་ཆེ་ཆ་ཤུ། དེ་ཐེ་ཆུ་དང་། ཀོ་རབ་ཀེ། ཨ་ཡ། དགའ་ད་ཅི་ཞིག་ག་འགྲོ་ཡི་ལ་སེ། ཨ་ནི་དུང་ཟེ། ཨ། དུང་ཟེ། ཨ་ད་རེ། ཨ་མ་གི་འགྲོ་ཡི་མེད་རེད་གི་ཁོ་འདྲི་ཨ་མ་བེ་ཀིན་མ་ཤོད་ཤོད་ན་བེ་ཀིན་ཤོད། བེ་ཀིན་བེ་ཀིན་བེ་ཀིན། བེ་རྒྱབ་ལ་གི་བེ་རྒྱབ་ལ་གི་ད། གདོང་པ་ལ་ཡི་ཤི་ཁྱི། རྐང་པ་ལག་པ་སུ་མི་འདུག་རྐང་པ་སུ་མི་འདུག་ལག་པ་ཏུ་བྲེལ་བ་ཅིག་རབ་རྒྱས། ཧོལ་པོ་ཞིག་གཏོང་། ཁོ་འདྲི་རབ་རྒྱས། ཨ་ནི་ཚེ་དེ། སྐྱིབ་བྲལ་དེ། སྐྱིབ་བྲལ་དེ། ཚུར་ཤོག་སྐྱིད་སུ་སྐྱིད། ཨ་ཡ།